ཨོ་བཀྲ་ཤིས་བདེ་ལེགས། ད་དེ་རྒྱུན་རིང་པོ་ཅིག་རྗེས་ལ་ཡ་དེ་རིང་ངས་ཨ་ནི་བརྙན་ཐུང་འདིའི་བརྒྱུད་ནས་བཀའ་མོལ་ཞུ་འདོད་བྱུང་སོང་། ད་འདིའི་གོང་ལ་ཡ་ད་གང་ལྟར་སྐད་ཆ་མང་པོ་ཅིག་ངས་བཤད་མེད། གང་ཡིན་ཟེར་ན་ད་གང་ལྟར་མ་བཤད་ཡའི་རྒྱུ་མཚན་འདི་ད་ད་ལྟའི་དེ་ལ་ཡ་ད་འདི་རེད་བ། ང་ཚོ་ད་མི་མང་གི་བློ་གཟུ་བོར་གནས་པའི་གི་མི་མང་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་མི་མང་མང་པོ་ཅིག་གིས་ད་གང་ལྟར་ད་རུག་རུག་བྱས་ནས་གང་ལྟར་རེད་བ། ད་མང་མོས་ཀྱི་ཐོག་ནས་ད་གང་ལྟར་སྲིད་སྐྱོང་གསར་བ་ཅིག་བདམས་པ་རེད། ད་ལྟའི་ལས་ཐོག་སྲིད་སྐྱོང་དེ་འདྲའི་གི་བདམས་པ་ལ་བརྟེན་ནས་འདི་ག་རེ་བྱས་ནས་བདམས་པ་རེད་ལབ་པ་ཡིན་ན། ཨ་ནི་ད་སྲིད་སྐྱོང་ཟུར་པའི་གི་སྐབས་ནས་ད་གང་ལྟར་ཅིག་གི་ལས་ཀ་བྱེད་སྟངས་ང་དང་ང་ཟེར་ནས་གང་ལྟར་སོ་སོ་མ་གཏོགས་སོ་སོ་གི་མིང་བཟོ་ཡ་དང་གང་ལྟར་དེ་འདྲ་ཅིག་བྱས། ད་དོན་དག་ཡིན་ངེས་འདི་རེད་བ། ངས་ད་ལྟ་བར་དུ་སྐད་རྒྱབ་དགོས་ཡ་རྒྱུ་མཚན་འདི། དོལ་རྒྱལ་ཚོགས་པ་ནས་བྱས་ནས་ངས་སྐད་རྒྱབ་དགོས་ཡ་རྒྱུ་མཚན་འདི། རེད་བ། དོལ་རྒྱལ་ཚོགས་པ་ཙམ་ཞིག་ད་གང་ལྟར་རྒྱ་མི་མཉམ་དུ་ལག་པ་དང་འགྲོ་བ་ད་ང་ཚོ་གསལ་པོ་ཐོན་ཚར་སོང་ང་། ད་ལྟའི་གི་ད་འདི་གང་གི་ད་ག་སོ་རེད། སྐབས་སྔ་མའི་གི་སྲིད་སྐྱོང་ནས་ཅིག་འདུག་ས་ད་རེད་བ་ད། ངས་སྐད་རྒྱབ་དགོས་ཡ་རྒྱུ་མཚན་འདི་ག་རེད་ཟེར་ན། ཅིག་ད་ང་རང་ཚོ་བོད་མི་ད་ཞེ་ས་མ་ཞུ་བ་ཡིན་ན། ད་མགོ་སྐྱབས་མགོན་རིན་པོ་ཆེ་ནས་བྱས་ནས་ད་གང་ལྟར་མི་སྒེར་མི་མང་དཀྱུས་མ་འབངས་མི་སེར་དཀྱུས་མ་བར་དུ་ལ་ད་གང་ལྟར་ང་ཚོ་མགོ་སྐོར་ཅིག་ཐེབས་རེད་བ། 2011་ནས་2020་བར་དུ་ལ་ལོ་10འི་ནང་ལོགས་ལ་ཡ་ད་གང་ལྟར་ཅིག་མི་མང་ལ་ཡ་མགོ་སྐོར་ཚད་མེད་བཏང་ནས་གང་ལྟར་ཅིག་དཔེ་ད་ཅིག་ཧར་ཝར་མགོ་ལ་གོན་བྱས་ཡོང་ནས་ད་གང་ལྟར་ང་ཚོ་མི་མང་ལ་ཡ་ཅིག་གང་ལྟར་ཅིག་ཞུ་བ་བྱེད་ཀྱི་ཡིན་ཟེར་ནས་ཡར་ཡོང་ནས་ད་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡིན་ཟེར་མཁན་བཟོ་འདྲ་དེ་ནས་སྐད་ཆ་འདྲ་མི་འདྲ་18་བཤད་རྗེས་གང་ལྟར་ལོ་10འི་ནང་ད་ང་ཚོ་ཕྱི་མིག་ཞིག་ལྟ་དེ་གང་ལ་ཡ། ད་ལྟ་ག་ཡང་འཇོན་མེད་པ་ཅིག་ངས་ནམ་རྒྱུན་ནས་སྐད་རྒྱབ་བསྡད་དགོས་ཡ་རྒྱུ་མཚན་དེ། ད་ལྟ་བར་དུ་འཇོན་མེད་པ་ཅིག་ཕོ་ཁྱོ་ག་ཟེར་མཁན་དེ་གའི་འཇོན་ཐང་ཅིག་དགོས་རེད་བ། འཇོན་ཐང་མེད་པ་ཅིག་ད་ད་ག་སྟོན་སོང་ཨ། ཞེ་ས་མ་ཞུས་ན་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ཅིག་ཐུགས་རེ། དང་ཐོག་ལ་ཡ་ཐུགས་རེ་ཞེ་པོ་ཅིག་གནང་ནས་ད་མ་ད་ཅིག་ད་ལོ་ཆུང་ཆུང་དེང་དུས་ཀྱི་སློབ་སྦྱོང་ཡོད་པ་མང་པོ་ཅིག་དགོངས་པ་བཞེས་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་ཐུགས་རེ་གནང་བ་རེད་དེ། གནང་བ་ནང་བཞིན་གྱི་2011་ནས་2020་བར་དུ་ག་རེ་བྱས་སོང་། སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་ཅིག་ཐུགས་རེ་གནང་བའི་སྐབས་ལ་ཡ། ད་ཁྱོད་ལ་དགོས་ན་ཡ་ཟེར་མཁན་བཟོ་འདྲ་ཅིག་གང་ལྟར་དམངས་གཙོ་དགོས་ཡ་དཔེ་གཏོར་བཤིག་བཏང་། རེད་བ། གང་ལྟར་མི་ལས་ཀ་བྱེད་མཁན་ལ་ཡ་བྱེད་མ་བཅུག་མི་འཇོན་ཐང་ཡོད་མཁན་ལས་ཀ་བྱེད་པ་ལ་དེ་མི་ཕྲག་དོག་ཟ་ཕྲག་དོག་གི་ཀུན་ནས་བསླངས་ནས་ཨ་ནི་ད་ཀུན་ཁྱབ་ཆགས་ལངས་བྱས་ནས་མང་པོ་ཅིག་གིས་འདི་གའི་ད་གང་ལྟར་གཏོར་སོང་ཨ། མེད་པ་བཟོས་སོང་ཨ། མེད་པ་བཟོས་པའི་གི་ཉེར་ལེན་ལ་བརྟེན་ནས་ད་མགོ་ལ་ཡ་ཁ་མཆུ་ཨང་20་པ་དེ་ཟས་པ་རེད་བ། དེ་འདྲའི་ཅིག་གི་ཁ་མཆུ་ཨང་20་པ་དེ་མགོ་ལ་ཟས་ཡོང་དུས་སྒང་ལ། ད་ལྟ་ཡིན་ན་དེབ་མཐུག་པོ་ཅིག་ལག་པའི་འཁྱོག་ཚད་ཞོར་ར་ཤོག་གུ་1128་དེ་གི་ད་མགོ་ལ་ཟས་ཡོང་དུས་སྒང་ལ། ད་དེ་ནད་མ་ཁྱབ་པ་བྱེད་ཅིག་གང་ལྟར་ད། དམངས་གཙོ་གཏོར་བཤིག་བཏང་། རེད་བ། ཁྲིམས་ཞིབ་ཁང་མེད་པ་བཟོས། ཁྲིམས་དཔོན་གསུམ་པས་ད། དུས་གཅིག་ལ་ཕུད་ཆོག་གི་མེད་པ་ཡིན་ན་ཕུད། རེད་བ། འཕོ་འགྱུར་བཏང་། དེ་འདྲས་ཀྱི་ད་དུང་ཡིན་ན་ཡང་ད་སྤྱི་འཐུས་ད་ལྟ་སྤྱི་འཐུས་ཀྱི་ད་ཆོས་བརྒྱུད་སྤྱི་འཐུས་མདོ་སྟོད་སྤྱི་འཐུས་དེ་གི་དེ་མཉམ་དུ་ད། ཀུན་ཁྱབ་ཆགས་ལངས་བྱས་ནས་ཡར་ལངས་ཡོང་ཅིག་གང་ལྟར་ད་ད་ལྟ་ཡིན་ནའི། ཁ་ཐུག་ཞུ་བ་ཡིན་ན། ད་ལྟའི་གི་ལས་ཐོག་སྲིད་སྐྱོང་གསར་བ་ཡར་སླེབས་ཡོང་དུས་སྒང་ལ། ད། བོད་མིའི་རྩ་དོན་གྱི་ཆེད་དུ་བོད་མིའི་སྒྲིག་འཛུགས་ཡ་ཁྲག་ཆ་ད་བཟོ་དགོས་ཀྱི་ཡོད་རེད་དེ། དེ་ལ་ཡ་ད་གང་ལྟར་བཀའ་བློན་གསར་བ་ཡ་ཏག་ཏག་ཅིག་བདམས་མ་ཐུབ་ཡ་ཅིག་མི་འདེམས་ཐོན་བདམས་མ་བཅུག་ཡ་ཅིག་གང་ལྟར་བྱས་ཡོང་གི་འདུག་བ། ད་ལྟ་དམངས་གཙོ་རྨང་གཞི་རང་ནས་མར་གཏོར་ཡོང་གི་འདུག་བ། གནས་སྟངས་འདི་མི་མང་གིས་མཐོང་བསྡད་ཡ་ཅིག་རེད་བ། ད་དེ་རིང་ངས་དང་པོ་དེ་ལ་ཡ་གནད་དོན་ཁ་ཤས་ཅིག་ད་ཞུ་དགོས་ཡ་ད་མང་པོ་འདུག་སྟེ། ཡིན་ན་དེ་རིང་ངས་ད་གནད་དོན་གལ་ཆེ་ཆེ་ཁ་ཤས་ཅིག་མར་ད་ཞུས་པ་ཡིན་ན། དང་པོ་དེ་ལ་ཡ་ད་ད་ལྟ་ཉེ་ཆར་ད་སྐྱབས་མགོན་རིན་པོ་ཆེ་དེ་ཕ་གི་ད་རྡ་རམ་ས་ལ་བཞུགས་ད་ང་ཚོ་སྐལ་བ་བཟང་པོ་ཞིག་བྱུང་བསྡད་ཡོད་རེད། མར་ཅིག་གཙུག་ལག་ཁང་ལ་ཕེབས་ཡ་ལ་སོགས་མི་མང་མཇལ་ཁ་གནང་ཡ། ད་ད་ལྟའི་ཆ་ལ་ཡ་ཉེ་བའི་ཆ་ལ་ཡ་ད་འབྱུང་འགྱུར་གྱི་ད་བདུན་ཕྲག་གཅིག་ནང་ལ་ཡ་གང་ལྟར་གཅིག་གཉིས་ནང་ལ་ཨ་ནི། ས་སྐྱ་གོང་མ་རིན་པོ་ཆེ་གིས་གཙོས་པའི་གི་ད་གང་ལྟར་ས་སྐྱ་ཁྲི་འཛིན་ད་འདུག་བ། ས་སྐྱ་གི་ད་ཆོལ་ཁ་ཡོངས་རྫོགས་ཀྱི་ད་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་གྱི་ཡོད་རེད། དངོས་གནས་འདི་ཧ་ལས་པའི་གི་ད་ང་ཚོ་དངོས་གནས་དྲང་གནས་ཅིག་གི་ད་སྐལ་བ་བཟང་པོ་བསོད་ནམས་ཆེན་པོ་ཟེར་བ་རེད། གང་ལྟར་ཅིག་གི་ཧ་ལས་པའི་གི་དགའ་དགོས་པའི་གཏམ་བཟང་ཅིག་རེད་བསམ་གྱི་འདུག་རེད་བ། དགའ་འོས་པའི་གི་གཏམ་བཟང་ཅིག་དེ་འདྲ་ཅིག་ལ་ཡ་དངོས་གནས་བརྟན་བཞུགས་ཕུལ་གྱི་འདུག་སྟེ། ཡིན་ནའི་འདི་ལ་ངས་ད་ལྟ་ཅིག་ང་རའི་གི་མི་ད་བོད་མི་དཀྱུས་མ། མི་སེར་དཀྱུས་མ་ཅིག་གང་ཡང་མ་ཤེས་མཁན་ཅིག་གི་རེད་བ། རྨོངས་པའི་དབང་དུ་སོང་བསྡད་མཁན་གྱི་ད་དཀྱུས་མ་ཅིག་གི་བོད་མི་དཀྱུས་མ་ཅིག་གི་ངོས་ནས་ད་གང་ལྟར་ག་རེ་ཞུ་འདོད་ཡོད་ཟེར་ལབ་པ་ཡིན་ན། དངོས་གནས་ད་རེས་ས་སྐྱ་ད་གོང་མས་གཙོས་པའི་གི་ད་ཁྲི་འཛིན་རྣམ་པ་ཚང་མ་ལོག་གི་དང་པོ་ས་སྐྱ་གི་ད་ག་ཚོད་རེད། བརྟན་བཞུགས་ཕུལ་བའི་སྐབས་ལ་ཡ། བརྟན་བཞུགས་ཕུལ་བའི་གི་གནད་འགག་དེ་ལ་ཡ། གལ་ཆེ་ཤོས་དེ། ས་སྐྱ་རང་གི་ཆོས་བརྒྱུད་ཀྱི་ད་སྤྱི་འཐུས་བཏང་བཞག་པའི་གི་སྤྱི་འཐུས་རྣམ་པ་གཉིས་ལ་ཡ། ཨ་ནི་ཅིག་གོ་སྐོན་སློབ་སྟོན་གནང་དགོས་ཡ་ཅིག་རེད་བ། ཅིག་ རྒྱལ་བ་རིན་པོ་ཆེ་གི་གསུང་དེ་དྲང་དོན་བྱས་ནས་པས་འདི་བརྩི་དགོས་ཡ་བཀའ་ལ་བརྩི་དགོས་ཡ་ཡོད་མ་རེད་མདོག་མདོག་བཤད་མཁན་གྱི་དེ་འདྲས་ཀྱི་ས་སྐྱ་གི་སྤྱི་འཐུས་ད་བཏང་བཞག་རྒྱུ་མེད་གཉིས་ལ། དེ་ལ་ཡ་གོ་སྐོན་སློབ་སྟོན་བྱེད་དགོས་ཡ་ཅིག་ངས་རྒྱུ་མཚན་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ད་ལྟའི་གི་སྤྱི་ཚོགས་ནང་ལ་ཡ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ཏེ་ཁ་གཅིག་ར་ཆགས་བསྡད་ཡོད་རེད། མི་མང་ནང་ལ་ཡ་ཤུགས་ཆེན་པོ་རེད། རེད་བ། འོ་འདི་གས་དེ་ག་རེ་བྱས་ནས་སླེབས་ཀྱི་ཡོད་རེད། གང་ཡིན་ཟེར་ན་མི་མང་གིས་ཡ་བདམས་བཞག་པའི་གི་ད་དམངས་གཙོའི་ལམ་ནས་ད་ད་ལྟའི་གི་ང་ཚོ་བོད་པའི་དམངས་གཙོའི་འགྲོ་སྟངས་འདིའི་ནང་ལ་ད་གང་ལྟར་ཅིག་གི་ཅིག་སྐད་ཆ་མང་པོ་ཡོད། ད་གང་ལྟར་ཆོས་བརྒྱུད་སྤྱི་འཐུས་བདམས་སྟངས་འདི་ག་འདྲས་བདམས་ཀྱི་འདུག་ད་འདི་མང་ཆེ་བ་དེ་གྲྭ་པས་བདམས་བཞག་རྒྱུ་ཅིག་རེད་བ། གྲྭ་ཚང་ཁག་ནང་གྲྭ་པས་གི་བདམས་བཞག་རྒྱུ་གི་ད་སོ་སོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་བཏང་བཞག་རྒྱུ་མི་དེ་གི་ཡི་གེ་སྤྱི་པའི་རྐུབ་བཀྱག་སྒང་ལ་སླེབས་ཡོང་དུས་སྒང་ལ། ཁོ་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་མཁན་ཅིག་དང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དགོངས་པ་དེ་གཏོར་བཤིག་བཏང་མཁན་ཅིག་སླེབས་ཡོང་དུས་སྒང་ཆགས་ཡོང་དུས་སྒང་ལ། ཨ་ནི་ཅིག་ཁྱིམ་པ་སུན་འབྱིན་གྱི་ལས་ལ་སོགས་པ་ད་གང་ལྟར་མང་པོ་ཅིག་གི་ཐོག་ནས་ཆོས་བརྒྱུད་སྤྱི་འཐུས་མང་པོ་ཅིག་ལ་ད་གང་ལྟར་ཅིག་མི་མང་གི་སེམས་ནང་ལ་ཡ་ཕོག་ཐུག་ཡོང་དགོས་ལས་ཀ་ཅིག་ཁོ་ཚོས་བྱེད་ཀྱི་ཡོད་རེད། དངོས་གནས་བྱས་ན་གྲྭ་ཆས་ཅིག་ལུས་ལ་གྲྭ་ཆས་ཅིག་གོན་ནས་དེ་འདྲ་ཅིག་མ་ཡོང་དགོས་ཡ་ཅིག་རེད་བ། རྒྱུ་མཚན་གང་ཡིན་ཟེར་ན་ཁོ་ཆོས་ཀྱི་སློབ་སྦྱོང་བྱས་ནས་ཡོང་རྒྱུ་མི་ཞིག་རེད་བ། ཏེས་མི་ལ་མི་མང་གཅིག་ལ་ཁྲག་ཅིག་དགོས་ཀྱི་ཡོད་རེད་དེ། དེ་འདྲས་ཀྱི་ལྡོག་ཕྱོགས་ཕྱིན་བྱས་གང་ལྟར་ལས་ཀ་དེ་འདྲས་བྱས་ཡོང་དུས་སྒང་ལ་དེ་མི་མང་མང་པོ་སེམས་ནང་ལ་ཕོག་ཐུག་འགྲོ་ཡོང་དུས་ད་ལྟའི་གི་ངས་ད་རེ་སྐུལ་ཞུ་ཡ་གཅིག་ལ་ཡ། ས་སྐྱའི་གི་ད་ས་སྐྱའི་གོང་མ་རྣམ་པ་ཚོ་གིས་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བའི་སྐབས་ལ་ཡ། དེ་བརྟན་བཞུགས་ཕུལ་བའི་སྐབས་ལ་ད་དམ་བཅའ་བཞག་དགོས་ཡ་གཅིག་ལ། ས་སྐྱའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གཉིས་ལ་ཡ། གང་ལྟར་ཅིག་གོ་སྐོན་སློབ་སྟོན་གནང་དགོས་ཡ་གཅིག་དེ་ཡིན་གཅིག་མིན་གཅིག་གནང་རོགས་ཞེས་ངས་ལག་གཉིས་ཐལ་མོ་སྦྱར་ནས་ཅིག་དེ་རེ་ཞུ་འདོད་བྱུང་། རེད་བ། དང་པོ་དེ། ད། གལ་ཆེ་གཅིག་ལ་ཡ། ད། ད་ལྟའི་གི་ག་རེ་ཟེར་དགོས་རེད། ལས་ཐོག་སྲིད་སྐྱོང་གི་ཐོག་ནས་ད་ཕྱག་ལས་གནང་སྟངས་དེའི་ཐོག་ནས་ངས་དེ་རིང་ཆ་ཚང་ཞུ་མི་དགོས་ཡ་ཞིག་ད་རེད་བ། རྩ་བའི་སྲིད་སྐྱོང་རང་གི་ཕྱོགས་བཀའ་མོལ་མང་པོ་གསུངས་ཕེབས་བསྡད་ཀྱི་འདུག་ངས་ཡང་ང་རྒྱབ་སྐྱོར་བྱས་ནས་གང་ཞུ་གི་མེད་ད། ངས་ནམ་རྒྱུན་སུས་འགྲིག་དང་སུས་མ་འགྲིག་པ་དེ་སྐད་ཆ་དྲང་པོ་དྲང་བཞག་བྱས་ནས་ངས་བཤད་བསྡད་ཀྱི་ཡོད། དྲང་པོ་གི་དྲང་བཞག་གི་ཐོག་ནས་བཤད་ཀྱི་ཡོད་མ་གཏོགས་ཅིག་གི་དེ་ལ་ཡ་ཁ་ཁན་སྒེར་གྱི་ཐོག་ནས་གང་ཞུ་དགོས་ཡ་གང་མེད། ང་ཚོ་མི་མང་གི་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་བློ་གཟུ་བོར་གནས་མཁན་མི་མང་ད་ལས་བྱེད་ཟུར་པ་བཀའ་བློན་ཟུར་པ་སྤྱི་འཐུས་ཟུར་པ་ད་ག་ད་མི་མང་མང་པོ་ཅིག་གིས་ད་མི་མང་དྲང་བདེན་རྒྱབ་སྐྱོར་མང་པོ་ཅིག་གིས་ད་ལྟའི་ལས་ཐོག་སྲིད་སྐྱོང་དེ་སྲིད་སྐྱོང་ལ་བདམས་པ་རེད། རོ་ཚད་མཐོ་པོའི་ཐོག་ནས་རྒྱབ་སྐྱོར་བྱས་ནས་ཡར་བདམས་པ་རེད། བདམས་དགོས་ཡ་རྒྱུ་མཚན་དེ་ད་འདས་པའི་གནས་ཚུལ་ངས་ཞུ་མི་དགོས་ཤིང་ད་ལྟའི་གི་ད་ཉི་མ་ཁ་ཤས་བདུན་ཕྲག་གཅིག་གཉིས་ཅིག་གི་ནང་ལོགས་ལ་ཡ་ད་གང་ལྟར་ལས་ཐོག་སྲིད་སྐྱོང་གི་ད་མཚན་ཐོག་ནས་ཟེར་དགོས་རེད། ཁོ་རང་གི་ད་གང་ལྟར་སྲིད་སྐྱོང་ཡིན་པའི་སྐབས་ནས་ད་ང་ཚོ་ཇོ་བྷའི་ཌེན་ཨ་མི་རི་ཀའི་སྲིད་འཛིན་གྱི་སྐུ་ཚབ། དམིགས་བསལ་སྐུ་ཚབ་བོད་དོན་དམིགས་བསལ་སྐུ་ཚབ་ད་རྡ་རམ་ས་ལ་ཕེབས་ཡ། སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་ཞུ་ཡ། འདི་གའི་ཚང་མ་གནས་ཚུལ་དཔེ་ད་གང་ལྟར་ཅིག་ཕྱོགས་མང་པོ་ཅིག་གི་ཐོག་ནས་གནས་ཚུལ་བཟང་པོ་བྱུང་སོང་ང་། ད་ཨ་མི་རི་ཀའི་རྒྱབ་སྐྱོར་ཚད་མཐོ་པོ་ག་ཚད་ཡོད་པ་ཅིག་དེ་འཛམ་བུ་གླིང་ཚང་མས་ཀྱི་ལྟ་བསྡད་ཡོད་རེད་བ། ད་ལྟའི་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འཁྲུག་ཆ་དེ་འདྲ་ཅིག་གི་ནང་ལོགས་ལ། རེད་བ། སྐབས་ལ། རྒྱ་གར་གཞུང་དང་། ཨ་མི་རི་ཀའི་གཞུང་གིས། གང་ལྟར་བོད་དོན་གྱི་ཐོག་དེ་བརྗེད་མེད་ཟེར་བྱས་བོད་དོན་གྱི་གནས་ཚུལ་དེ་གལ་ཆེན་པོ་ག་གེ་མོ་ཡིན་པ་ཅིག་ད་གང་ལྟར་གལ་འགངས་ཆེན་པོ་བརྩི་གི་ཡོད་པ་ཅིག་འདི། ད་གསལ་པོ་ཞེ་པོ་ཅིག་དེ་རིང་རྣམ་འགྱུར་ཅིག་སྟོན་སོང་ང་འཛམ་བུ་གླིང་འདི་སྒང་ལ་ཡ། རེད་བ། དེ་གའི་ཚང་མ་ལོ་གང་ལྟར་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་ཡིན་པ་ཅིག་ད་གསལ་པོ་རེད་བ། རེད་བ། འདི་ང་ཚོ་ད་སྨོས་མི་དགོས་ཡ་རེད་རེད་བ། བྱས་ཙང་གི་དེ་འདྲའི་ཅིག་གི་ཐོག་ནས་དེ་རིང་གི་ད། ང་ཚོ་མི་མང་ངས་ནམ་རྒྱུན་ནས་ད་སྐད་རྒྱབ་བསྡད་དགོས་ཡ་ཅིག་ལོ་2011 ཉིས་སྟོང་མང་ཆེ་བ་2010 2018 ནས་ད་ལྟ་བར་དུ་སྐད་རྒྱབ་དགོས་ཡ་རྒྱུ་མཚན་འདི། ངས་བྱས་ཡིན་ད་ངས་བྱས་ཡིན་ང་ཡིན་ང་ཡིན་ང་ཡིན་ཟེར་ནས་མ་ད་ག་ད་ཆོལ་ཁ་ཕྱོགས་རིས་ཀྱི་འཐེན་འཁྱེར་གྱི་ཕྱོགས་ནས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་དེ་འགྲོ་བསྡད་དེ་འདི་འགྲིག་གི་མི་འདུག་རྒྱལ་བ་རིན་པོ་ཆེ་ལ་རྒྱབ་མདུན་ངོ་ལྐོག་གི་ལས་ཀ་བྱེད་ཀྱི་འདུག་ཅེས་ངས་སྐད་རྒྱབ་རྒྱུ་མཚན་འདི་རེད། རེད་བ། ད་ལྟ་མང་པོ་ཅིག་འདི་འདྲ་བཤད་མཁན་ཡོང་འདུག་ཁ་ཤས་ང་ལ་ཡ་ཅིག་ད་ཁོ་བཤད་ཐུབ་ཀྱི་མ་རེད་མགོ་བཀྱག་ཡ་ཡོད་མ་རེད་ཟེར་མཁན་བཟོ་འདྲ་དེ། འོ་ད་བདེན་པའི་མཐའ་ལ་ཡ་ཐུག་ཡོང་དུས་ག་ལ། ད་དཔུང་པ་མགོ་པ་བཀྱག་ནས་འགྲོ་ཡ་ཅིག་དཔུང་པ་གཟེངས་ནས་འགྲོ་ཡ་འགྲོ་གི་རེད་མ་གཏོགས་ཅིག་གི་འདི་ལ་ཡ་རྩ་བ་ཉིད་ནས་ངས་ད་མ་ཕྱི་རྟེན་རྒྱབ་དགོས་ཡ་ད་མགོ་སྒུར་དགོས་ཡ་ཅིག་རྩ་བ་ཉིད་ནས་ངས་མཐོང་གི་མི་འདུག་ད་ལྟ་བར་དུ་བདེན་པ་བདེན་རྐྱང་བཤད་ནས་ཁ་རི་ཁ་ཐུག་བཤད་ནས་འགྲོ་ཡ་ཡིན་མ་གཏོགས་ཅིག་གི་སུ་གཅིག་ལས་ངས་འདུག་གང་ལྟར་ཅིག་གི་རྒྱབ་མདུན་ངོ་ལྐོག་དཔེ་ལས་བཤད་བྱ་བ་ཅེས་སྟོན་ཡ་མེད། རེད་བ། གང་ལྟར། གལ་ཆེ་ཤོས་དེ་ད་ལྟའི་སྤྱི་ཚོགས་ནང་ལ་ཡ། འགྲིག་གི་མེད་ན་འགྲིག་གི་མི་འདུག་ཟེར་ནས་བཤད་དགོས་ཡ་རྒྱུ་མཚན་གཅིག་འདི་རེད། འགྲོ་བསྡད་དགོས་རེད་མ་གཏོགས་ཅིག་གིས་ངས་ད་ལྟ་གི་ཆོས་བརྒྱུད་སྤྱི་འཐུས་འདི་གའི་གི་གདོང་ལ་བལྟས་ནས་ཞུ་དགོས་ཡ་འདི་གི་རྒྱུ་མཚན་ལ་བལྟས་ནས། མི་ངན་རེ་ཟུང་ཅིག་གིས་ད། བླ་ཆེན་ཁག་ལ་ཁ་བཏང་གི་འདུག་མཚན་སྨད་ཞུ་གི་ཟེར་ཡ་ད་ཞུ་བཤད་བསྡད་ཀྱི་འདུག་བ། འདི་ལྐུགས་པའི་སྐད་ཆ་རེད། རེད་བ། འདི། བླ་ཆེན་ཁག་ལ་མཚན་སྨད་ཞུ་གི་འདུག་མི་འདུག་ཁྱེད་རང་ཚོ་འདུག་ངས་བཤད་པ་དེ་ག་ལ་དཔྱད་ཞིབ་གནང་དང་། གསལ་པོ་ཞེ་དྲག་རེད། ད་ལྟའི་གི་བླ་ཆེན་ཆོས་བརྒྱུད་ཁག་གི་བླ་ཆེན་ཚོ་རྣམ་པ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་ཡ་དབུ་སྐོར་སྤུངས་ཏེ་ཞུས་པ་ཡིན་ན་ད་ཞུ་དགོས་སའི་དུས་ཚོད་ཅིག་རེད། ག་ཅེ་ན་སོ་སོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ཤིག་བཏང་བཞག་རྒྱུ་གི་མི་འདི་ལ་ གོ་སྐོན་སློབ་སྟོན་ཅིག་མ་གནང་པ་ཡིན་ན། ད་མི་དེ་གས་དེ་གས་ག་འདྲས་བྱེད་ཀྱི་འདུག་སྤྱི་པའི་རྐུབ་བཀྱག་སྒང་ལ་བསྡད། རེད་བ། སྤྱི་པའི་རྐུབ་བཀྱག་སྒང་ལ་བསྡད་པའི་རྗེས་ལ་ཨ་ནི་བརྙན་འཕྲིན་ནང་ལ་མར་བཏོན་ཡོང་དུས་སྒང་ལ་སྐད་ཆ་ག་འདྲས་བཤད་ཀྱི་འདུག་སྤྱོད་པ་ག་འདྲས་ཤིག་འཁྱེར་གྱི་འདུག་མིང་ལ་ཡ་དགེ་བཤེས་ལྷ། དགེ་ལུགས་ཡིན་ན་དགེ་བཤེས་ལྷ་རམས་པ། ད་ཨ་ལེ་ཨ་འབྲུག་ཟེར་དེ་ཡང་ཞིག་ལྟ་ད། རེད་བ། ཉམས་པ་སླར་གསོ་དང་ངས་ངན་པ་སླར་གསོ་ཟེར་གྱི་ཡོད། ངན་པ་སླར་གསོ་གི་མི་ངན། གཏམ་ཟེར་ཟེར་མཁན་དེ་གིས། རྒྱ་མི་ལ་དགོས་ཡ་ང་རེད་ཟེར་ནས་ཁོས་དེ་འདྲ་བཤད་མཁན་མི་གཅིག་ལ། དེ་ཁོ་ཡར་འཁྱེར་ནས་ཡོང་ཅིག་གང་ལྟར་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་བཀའ་ཤག་དང་སྤྱི་འཐུས་ཀྱི་རྒྱབ་སྐྱོར་བྱེད་དགོས་རེད་བཤད་སོང་ང་། ད་ག་བ་སླེབས་སོང་སྐད་ཆ་དེ། གཏམ་ཟེར་ཟེར་མཁན་མི་དེ་ངན་པ་སླར་གསོ་གི་མི་དེ། ཁོ་ངན་པ་སླར་གསོ་རང་རེད། མི། སྤྱི་ཚོགས་ནང་ལ་ཕན་མ་ཐོགས་མཁན་མི་ཞིག་རེད། ཕན་མ་ཐོགས་མཁན་མི་དེ་རྒྱ་མིས་བདག་པོ་རྒྱག་གི་མ་རེད་བ། རེད་བ། རྒྱ་མིས་ག་ནས་བདག་པོ་རྒྱག་གི་རེད། སུ་གཅིག་གིས་བདག་པོ་རྒྱག་གི་མ་རེད་དེ་ཚོ་གྲས། རེད་བ། མི་སྤྱི་ཚོགས་ནང་ལ་མི་དགོས་ཡ་མི་ཞིག་རེད་བ། དེ་ཚོ་གྲས་རྒྱ་མིས་བདག་པོ་རྒྱག་གི་རེད་བས། ད་འུ་ཐུག་ན་ད་རྒྱ་མི་ལ་ང་བདག་པོ་རྒྱག་ཟེར་ལབ་དགོས་རེད་བ་ད། རེད་བ། སྤྱིར་བཏང་ད་ལྟའི་གི་ཅིག་འདུག་ས་བལྟས་ཡོང་དུས་སྒང་བརྙན་འཕྲིན་མར་བལྟས་ཡོང་དུས་སྒང་ལ་ཡ། ཅིག་ག་ངས་སྐད་ཆ་མི་བཤད་མེད་མ་རྒྱུ་མཚན་ག་ཡ་ཟེར་ན། མི་ཚོ་བཤད་མཁན་ལ་ལྟ་ད་མི་རེ་ཟུང་ཞིག་རེད། ཀེ་ན་ཌ་ལ་ཆ་ཏོ་རོན་ཊོ་ལ་ཆ་བཞག་པ་ཡིན་ན། གཏོར་མ་ཡེ་ཤེས་ཁ་ལེབ་ཅིག་འདུག་བ། དེ་ད་མི་ཁ་ལེབ་ཅིག་གཏོར་མ་ཡེ་ཤེས་མི་ཁ་ལེབ་པ་ཅིག་འདུག་བ། མི་ཁ་ལེབ་པ་དེ་ག་རེ་བཤད་ཀྱི་འདུག་ལྟ་ད་འདུག་སྐད་ཆ་དཀྲུག་ཤིང་རྒྱག་སྐད་ཆ་རང་བཤད་འགྲོ་བསྡད་ཀྱི་འདུག་བ། སྤྱི་ཚོགས་ནང་ལ་ཡ། ངས་ནམ་རྒྱུན་ནས་བཤད་དུ་སོ་སོ་ལ་དེབ་ལྗང་ཁུ་ནི་ཡོད་མ་རེད། སྲིད་སྐྱོང་གི་འོས་བླུགས་ཡོད་མ། དེབ་ལྗང་ཁུ་རེད་འདུག་བ། ཁོ་རང་གིས་དེབ་ལྗང་ཁུ་སྟོན་ཡ་མི་འདུག་བ། ད་མེད་པ་དེ་ཁོ་རང་གསལ་པོ་ཞིག་བཤད་སོང་ཨ། ང་མིང་གཉིས་ཡོད། མིང་ཡང་རྫུན་མ། དེབ་ཡང་རྫུན་མ། ཚང་མ་རྫུན་མ། ད་ཚང་མ་རེད། ད་གང་ལྟར་ཅིག་མེད་ད་ཞུ་ཅིག་ཤ་ཞེན་ཡོད་དོ་ཤེས་ཅུང་ཙམ་བཤད་བསྡད་ཀྱི་འདུག་བ། ད་མི་འཇིགས་པ་མེད་རྒྱུ་དེ་ཁོ་རང་མིང་ཁོ་རང་ཆོ་མི་འདུག་རེད། ཁོ་ཆོ་མེད་པ་རང་རེད། འདི་ལ་བཤད་ནས་ངས་རྗེས་རྒྱབ་དགོས་ཡ་གང་མི་འདུག་ངས་མང་པོ་བཤད་ཚར། རེད་བ། ཨ་ནི་ནིའུ་ཡོག་ལ་མི་རབ་གསལ་ཅིག་ཡོད་རེད། མི་རབ་གསལ་ཅིག་གི་ཉན་ནས་ཆོག་ས་གང་མི་འདུག་བ། འདི་སྐད་ཆ་དེ་ཁོ་ཆ་བཞག་ཡ་ས་གང་ཡོད་མ་རེད་བ། ཁོ་རྐང་བཙུགས་ནས་ད་གང་ལྟར་ཅིག་དེ་ཚོ་གྲས་སྤྱི་ཚོགས་ནང་ལ་ཡ་ཅིག་དམིགས་བསལ་གྱི་ཅིག་ད་གང་ལྟར་ཅིག་ད་རེས་ལས་ཐོག་སྲིད་སྐྱོང་གི་དངོས་གནས་ཅིག་ལས་ཀ་འཇོན་ཐང་ཡོད་པ་ལས་ཀ་བྱས་ནས་ཅིག་ཏག་ཏག་ཕེབས་སྡོད་དུས་སྒང་ལ། འདས་ལ་ཡ་དམིགས་བསལ་ད་ཅིག་དེ་དགག་པ་རྒྱབ་བྱས་འགྲོ་བསྡད་མཁན་མི་རིགས་ཤིག་འདུག་བ། མི་ཉུང་ཉུང་ཤས་ཅིག་རེད། མི་གསུམ་བཞི་ཅིག་རེད། གྲངས་ཀ་ཐེབས་ཡ་ཅིག་རེད། རེད་བ། མི་དངོས་གནས་སློབ་སྦྱོང་ཡོད་མཁན། མི་དངོས་གནས་ཅིག་ཆབ་སྲིད་ཀྱི་གནས་སྟངས་སྤྱི་ཚོགས་ནང་ལ་མཐོང་ཡོད་མཁན་ཅིག་གནས་སྟངས་ཤེས་མཁན་མི་ཅིག་གིས་མར་ཐོན་ནས་སྐད་ཆ་བཤད་ཀྱི་འདུག་པས། ཡོད་མ་རེད། དེ་ནས་བཤད་པས་ན་ང་ཚོས་ལྟ་ཆོག་གི་རེད་བ། ཨ་ནི་ང་འདི་ལ་སྐད་ཆ་ག་རེ་བཤད་ཀྱི་འདུག་ཁོ་སྐད་ཆ་དེ་ལྗིད་ཁོག་འདུག་མི་འདུག་ལན་རྒྱག་ཡ་ལྟ་ཆོག་གི་རེད་ང་ཚོ། དེ་ཕལ་ཆེར་བཤད་མཁན་ཡོད་མ་རེད། ཁག་པོ་ཞེ་དྲག་རེད། མི་སྤྱི་ཚོགས་ནང་ལ་ཕན་མ་ཐོགས་མཁན། ཅིག་དངོས་གནས་ཅིག་མི་དྲེད་པ་བཟོ་འདྲ་དེ་འདྲ་གི་མར་ཐོན་ཅིག་གཏོར་མ་ཟ་མཁན་དེ་འདྲ་མར་ཐོན་ཅིག་ད་ཅིག་བཤད་བསྡད་ཡ་དེ་ཅིག་བཤད་བསྡད་ཀྱི་འདུག་བ། འོ་དེ་ཚོའི་རིགས་འདི། ཨ་ནི། ད་ཞེ་དྲག་ཞེ་དྲག་ལྟ་ཡ་གང་ཡོད་མ་རེད། བལྟས་ནས་རེད་བ། ཁོ་རང་ཚོ་འདི་རེད། ད་ག་རེ་ཟེར་དགོས་རེད་ཅིག་དངུལ་ལོ་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཁ་སྐད་མ་རེད། རེད་བ། ད་གང་ལྟར་ག་རེ་ཡིན་རུང་མེད་དེ་རིང་ངས་བཤད་ཞུ་དགོས་ཡ་རྒྱུ་མཚན་འདི། རེད་བ། ང་ལ་ཡ་མི་མང་པོ་ཞེ་པོ་ཅིག་འབྲེལ་བ་བྱེད་ཀྱི་འདུག་ཁ་པར་བཏང་ཀྱི་མང་པོ་ཁ་པར་སླེབས་སོང་། ཁྱེད་རང་བཤད་ཀྱི་མི་འདུག་ག་རེ་བྱས་པ་རེད་བཤད་མཁན་མང་པོ་ཡོང་གི་འདུག་ངས་འདི་བར་དུ་བཤད་མེད། འདི་བཤད་པ་ཡིན་ན་ཁོ་དོན་དག་མེད་པའི་སྤྱི་ཚོགས་ནང་ལ་ཡ་ད་ཅིག་འདི་ག་རེ་ཟེར་དགོས་རེད། ཨ་ནི། ངས་ནམ་རྒྱུན་སྐད་བཤད་དུས་ནི་སྐད་ཚ་བོ་བཤད་ཀྱི་རེད། སྐད་ཆ་ཁ་རི་ཁ་ཐུག་བཤད་ཀྱི་རེད། ཨ་ནི། ཁོ་འདུག་མི་མང་དཀྱུས་མ་ནས་བྱས་ནས་སྤྱི་འཐུས་ནང་ལ་ཡ་ཅིག་ནམ་རྒྱུན་ཅིག་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་བློ་གཟུ་བོ་མ་གནས་མཁན་མི་དེ་གས་དེ་རེད་བ་ད། དམངས་གཙོ་སྦོ་ལུག་བཅུག་མཁན་མི་དེ་གས་དེ་གས། ཁོ་རང་ཚོ་རྐུབ་བཀྱག་འཁྲུག་ཡོང་གི་འདུག་བ། ཨ་ནི་སྐད་ཤོར་གི་འདུག་བ། སྐད་ངན་སྤྱི་ཚོགས་སྤྱི་འཐུས་ནས་མར་སྤྱི་འཐུས་ལྷན་ཚོགས་ནས་མར་གྲོས་ཚོགས་ནང་ལ་མར་སྐད་ངན་འདོན་ཡོང་གི་འདུག་བ། འོ་དེ་ཚོ་སྐད་ངན་མ་འདོན་ཡ་ཆེད་དུ་ངས་གནས་སྐབས་ཁ་ཁ་བསྡད་ཀྱི་ཡོད་ཟེར་ངས་ཞུས་པའི་རྒྱུ་མཚན་དེ་རེད། འོ་ད་ངས་བདེན་པ་བདེན་འདུག་དང་བདེན་པ་བདེན་རྐྱང་སྐད་ཆ་མར་བཤད་ཡོང་དུས་སྒང་ལ། ཨ་ནི་ཁོ་ག་སོ་རེད། མི་ཕོག་ས་ཅིག་ལ་ཕོག་ཡོང་དུས་ཁོ་སྐད་ངན་ཤོར་གི་འདུག་ཟེར་བྱས་ངས་གནས་པ་ཞུས་མེད། གནས་སྐབས་ད་ལྟ་ངས་གནས་སྐབས་ད་ཞུ་དགོས་ཡ་རྒྱུ་མཚན་མཐོང་གི་མི་འདུག་གང་ཡིན་ཟེར་ན། ད་ལྟའི་གི་ལས་ཐོག་སྲིད་སྐྱོང་གིས་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་པ་ནང་བཞིན་བྱས་ནས་ཕྱག་ལས་གནང་ནས་ཕེབས་བསྡད་ཀྱི་འདུག་ལྷག་པར་དུ་གྲུབ་འབྲས་དཔེ་ད་ཆེན་པོ་རེད། ཨ་མི་རི་ཀ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཨ་མི་རི་ཀའི་གཞུང་གི་སྐུ་ཚབ་སྲིད་འཛིན་རང་གི་སྐུ་ཚབ་དེ་འདྲ་བཏང་ཡ། སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་ཞུ་ཡ། ཨོ་དེ་འདྲའི་གི་ད་ལྷག་པར་དུ་རྒྱ་ནག་གཞུང་རང་གི་སྐད་ཤོར་དགོས་ཡ་ཅིག་སྐད་ངན་འདོན་ཡ་ཅིག་བཟོ་གི་འདུག་བ། རེད་བ། རྒྱུ་མཚན་འདི་རེད་བ། སྐྱབས་མགོན་རིན་པོ་ཆེ་གིས་གསལ་པོ་གསུངས་སོང་ང་། རྒྱ་ནག་གཞུང་གིས་ད་ལྟ་བར་དུ་འགྲོ་སོང་བཏང་མི་དང་རྒྱུ་དང་ད་མི་རྒྱུ་ཟོག་གསུམ་བཏང་ནས་ང་ཚོ་བོད་པའི་ཀླད་པ་འགྱུར་བ་བཏང་ཐུབ་ཡོད་མ་རེད་ཞེས་ཨ་མི་རི་ཀའི་གི་སྐུ་ཚབ་ལ་གསུངས་སོང་ང་། འོ་གནད་འགག་འདི་རེད་ད། མེ་སེ་ཇི་འདི་རེད་ད། ང་ཚོ་བོད་པ་ནམ་ཡང་འགྱུར་བ་ཐེབས་ཡ་ཡོད་མ་རེད། མི་རེ་ཟུང་ཅིག་གིས་སྐད་ངན་རྒྱག་གི་རེད། བོད་མིའི་སྒྲིག་འཛུགས་འགྲིག་གི་མི་འདུག་རྒྱལ་བ་རིན་པོ་ཆེ་གིས་གང་ལྟར་བོད་བསྟན་པ་ཆབ་སྲིད་དོན་ལ་བཙུགས་བཞག་པའི་གི་དེ་འདྲའི་གི་ད་བོད་མིའི་སྒྲིག་འཛུགས་འདི་གཏོར་ཐུབ་ཀྱི་མ་རེད། དེ་གཏོར་ཡས་ཀྱི་འབད་བརྩོན་ཞེ་པོ་བྱས་སོང་ང་། དམངས་གཙོ་མར་གསོལ་རས་གནང་ནས་དམངས་དེ་གཏོར་བཤིག་བཏང་། ད་ག་ད་བཀའ་བློན་བདམས་མ་བཅུག་ཡ། ཟེར་དེ་ཁོ་རང་ནང་འདེམས་ཐོན་ལབ་བསྡད་ཀྱི་འདུག་བ། དེ་རྐང་བཙུགས་ནས་ག་ད་དམངས་གཙོ་སྦོ་ལུག་ཡ་ད་དམངས་གཙོ་གཏོར་བཤིག་བཏང་ཡ་གི་ཁོང་རྩིས་བརྒྱབ་སོང་ང་། དེ་གས་དེ་རེད་བ། འོ་ངས་དེ་ཞུ་འདོད་བྱུང་སོང་། ད་ངས་དེ་རིང་མང་པོ་ཅིག་ངས་ཞུ་མི་དགོས་ཤིག་ཡིན་རེད་བ། དུས་ཚོད་རིང་པོ་བཏང་པ་ཡིན་ན། ཡང་འདི་གི་དེ་ཁ་སོ་རེ་ཅིག་གི་མང་པོ་ཅིག་འཁྲུག་ཐལ་གི་ཉེན་ཁ་འདུག་དེ་ཡིན་དུས་ངས་ད་སྐད་ཆ་མང་པོ་བཤད་གི་མེད། དེ་ངས་གནད་འགག་ཡང་འདུག་བ་ཞུ་དགོས་ཡ་དང་དེ་འདྲས་ཀྱི་གནད་འགག་དེ་འདྲས་ཡང་བྱུང་སོང་ན་ཨ་ནི་མ་འོངས་པ་ལ་ཡང་བཅར་ནས་ཡང་ངས་མངོན་སུམ་འཛེམ་མེད་ཀྱི་ཐོག་ནས་ཨ་ནི་དཔེ་དྲང་པོ་དྲང་བཞག་གི་ཐོག་ནས་མ་ཨ་ནི་ཞུ་གི་ཡིན་ཞུ་ཡ་ཡིན། ཨ་ནི་ཡང་རྣམ་པ་ཚང་མ་ལོ་ཨ་ནི་ལས་མ་བྱས་པ་ཨ་ནི་སྐུ་གཟུགས་ཐུགས་ཅག་དང་ཨ་ནི་མགྱོགས་པོ་མཇལ་ཡོང་ཞུ་ཡ་བཀའ་དྲིན་ཆེ།